གཟུགས་པོ་ནང་ནུས་པ་ཅིག་ཡོད་རེད་ད། སོ་སོ་གི་བྱེད་ཐུབ་ཡ་གི། འོ་འདི་འདུག་སླེབས་སོང་རེད་པ། པ་ཝར་འདུག་འོ་ཅི་རུང་དེ། ཨ་ནི་ངེད་ཀྱི་ཁ་ཆེ། ཆང་རག་དང་ཁེ་ནི་དང་ཐ་མག་ལས་གཞན་པ་དང་ཁེ་ནི་མ་ཟ་ན་དགོང་དག་མཚན་ནས་གཉིད་ཤོར་གི་མེད། ད་དེ་འདྲའི་མི་ཁི་རེ་བད་ཀོ་རོ་མ་འདི་ཨེ་ཌིག་ཆགས་ཀྱི་འདུག་ཁེ་ནི། ཡ་ལགས་སོ། ད་ད་ལྟ་ཇིམ་ལ་འགྲོ་ཡ་ར། Static hum invades my veins' marrow. Lights flicker, shadows stretch narrow. Hands move distorted in the blurred pain. Echoes of silence driving me insane. Buzz of machines screaming the truth. Colors bleed out in slow motion loop. ད་ང་ཚོ་ད་ལྟ་ཇིམ་ཟེར་རྙིང་པ་དེ་འདྲ་ན་ད་པྲོ་ཕེ་ཤ་ནལ་དེ་འདྲ་རྣམས་དེ་ཁོང་ཚོ་ཁ་ཅིག་ཏུ་འདྲ་པར་འདྲ་པར་པྲོ་ཊིན་འདྲ་པར་ཟ་གི་འདུག་ང་ནི་ང་དེ་འདྲ་འདི་ངས་མཐོང་སོང་། ངེད་ཀྱི་ད་ལྟ་ཇིམ་ནང་ལོགས་དེ་འདྲ་ག་རེ། པི་རི་ཝོརཀ་ཨའུཊ་ཅིག་ཟ་ས་འོ་དེ་འདི་འདུག་ད་དེ་གས་ང་ཚོ་ག་རེ་ང་ཚོ་ཝོརཀ་ཨའུཊ་བྱེད་སོང་པ་དེ་མ་སལ་པམ་ལས་དང་ནི་དེ་སི་ཊྲེན་ཐི་དེ་ཡ་ཕ་རེ་གི་ཅིག་ཡོད། སུ་བསམ་བློ་ག་རེ་ཁྱེར་ཇིམ་ལ་འགྲོ་ནས་ཨོ་ང་གཟུགས་པོ་ང་ཕིཊ་ཧེལ་ཐི་དེ་ཡིན། ཨ་ནི་ཅིག་ཐང་པོ་ཞིག་འགྲོ་ཡོད་རེད། ད་ག་འདྲ་ན་ལུག་སི་ཡག་པོ་ཅིག་མཐོང་ཡ་འགྲོ་ཅིག་གཞན་པ་ད་ཁྱོད་རང་གི་གོལ་ཁྱོད་རང་སི་ཊེཇ་ཁར་འགྲོ་ཡ་གི་གོལ་ཡིན་ན་ད། I mean, you know, སི་ཊེཇ་ཁར་ལ་ན་ངེད་ཀྱི་ཁ་ལོ་ད་བོ་ཌི་ཀོམ་པི་ཊི་ཤན་འགྲོ་ད། བོ་ཌི་བིལ་ཌིང་དང་དེ་འདྲ་ཀོམ་པི་ཊི་ཤན་འགྲོ་ད། ཀོམ་པི་ཊི་ཤན་དེ་འགྲོ་ན་ཁྱོད་རང་དེ་ཟ་ཡ་མང་པོ་ད་དེ་གི་ཚང་མ་ཆེ་བོ་ཁྱེར་ཁྱོད་རང་གཞན་པ་ཁྱེར་སི་ཁྱོད་རང་ནོར་མལ་ལའིཕ་ཅིག་འགྲོ་བྱེད། ནོར་མལ་ལའིཕ་ཁྱོད་རང་ཇིམ་སེ་ཤན་ཁྱོད་རང་ཕིཊ་ཨེན་ཕའིན་བསྡད་ན། ཨ་ནི་དེ་འདྲའི་ཅིག་ངེད་ཀྱི་སེམས་པ་ལ་ད་དེ་འདྲའི་གི་ས་གོ་དེ་འདྲའི་བསམ་གོམ་གྱི་དེ་འདྲ་འགྲོ་ཡིན་ན། ཁྱོད་རང་དེ་འདྲའི་ཁྲེ་ཟི་ཡོད་ན་ཁྱོད་རང་དེ་འདྲའི་ཟ་ན་འགྲིག་གོ། གཞན་པ་དེ་ལའིཕ་ཊའིམ་མ་རེད་ད་ར། འོ་འདི་ཟ་རྒྱུ་གི་ད་ཅིག་ཏོ་རི་སར་ཆི་ལའིཕ་ཊའིམ་འགྲིག་མ་རེད་ད། ཡིན་ནོ། འོ་འདུག་རེད། ཨ་ནི་འོ་ཕྱི་ནས་གཞན་པ་ཁ་ལོ་ད་ད་རེས་ཇིམ་སེ་དུས་མཐོང་ས་ཇིམ་ནང་ལ་ད་ལྟ་མི་ཁ་ཤས་སླེབས་འདུག་གཞན་པ་ང་ཚོ་ངོ་ཤེས་རྙིང་པ་དེ་འདུག་ར་ཁ་ཤས་སླེབས་འདུག་ཕའི་ནལ་རི་ཛལ་ཊི་ག་རེ་རེད། ཁ་ཁུ་ཞིག་རག་མ་རེད་ད། དེ་གའི་འོ་དེ་ཅིག་ཏུ་ཆང་རག་བཏུང་ངེས་ད། དེ་མང་པོ་ཞིག་ཏུ་དེ་འདྲ་བྱས་བྱས་ནས་ཕའི་ནལ་རི་ཛལ་ཊི་རག་མ་རེད་ད། ངོ་ཤེས་མ་རེད། ཆང་རག་ལས་དེ་མ་བཏུང་ན་བེ་སི་ཊི་རེད་ད། དངོས་གནས་སུ་ང་ཡོད་དེ་ད་ལོ་ག་ཚོད་འགྲོ་འདུག་ཆང་རག་སྤངས་རེད། ང་ཡ་མ་དུས་ཚོད་ལ་ག་རེ་བྱེད་དགོས་བ། ཁེ་ནི་གུཊ་ཁ་ཐ་མག་ཨ་ནི་ཆང་རག་ཚང་མ་ཨོལ་ཌི་ད་ངས་བྱེད་ཀྱི་ཡོད་ཚང་མ། ཡིན་ནའི་ཕྱིས་སུ་ག་ལེ་ག་ལེ་ག་ལེ་བསམ་བློ་ད་བསམ་བློ་བཏང་གི་ར། སོ་སོ་འོ་འདི་ཕན་ཐོགས་ཀྱི་མི་འདུག་འདི་སོ་སོ་གཟུགས་པོ་ལ་གནོད་ཀྱི་འདུག་ཞེས་ཨ་ནི་ང་ཇིམ་ཇོ་ཡིན་ཕྱིན་པ། ཇིམ་ཇོ་ཡིན་བྱས་ཨ་ནི་འདུག་ག་ལེ་ག་ལེ་ཨ་ནི་སོ་བསམ་བློ་ད་འགྱུར་བ་འགྲོ་འདུག་ད་ང་ཡི་དེ་འདྲའི་ཆང་རག་བཏུང་ཕྱིན་དེ་འདི་ཆོག་མི་འདུག་ཨ་ནི་འདི་ཅིག་བསམ་ར། སོ་སོ་སེམས་པ་གི་མི་འདྲ། ཨ་ནི་སོ་སོ་ནང་ལོགས་ཀྱི་པ་ཝར་ཅིག་ཡོད་ར། སོ་སོ་གཟུགས་པོའི་ནང་ལོགས་ད་ལབ་ད། སོ་སོ་གཟུགས་པོ་ནང་ནུས་པ་ཅིག་ཡོད་ལབ་ད། སོ་སོ་གི་བྱེད་ཐུབ་ཡ་གི། འོ་འདི་ཚོ་སླེབས་སོང་ར། ཡ་པ་ཝར་འགྲོ་བྱུང་འོ་ཅི་ནམ་དེ། ཨ་ནི་ངེད་ཀྱི་ཁ་ཆེ། ཆང་རག་དང་ཁེ་ནི་དང་ཐ་མག་ལ་གཞན་པ་དང་ཁེ་ནི་མ་ཟ་ན་དགོང་དག་མཚན་ནས་གཉིད་ཤོར་གི་མེད། ད་དེ་འདྲའི་མི་ཁེ་རེ་བད་ཀོ་རོ་མ་འདྲ་ཨེ་ཌིག་ཆགས་ཀྱི་འདུག་ད་ཁེ་ནི་ཧུན་ཅུ་སུམ་ཇོ་རུམ་ལ་ཟ་དེ་འདྲ་ད། ཁ་ན་ཁེ་ནི་བླུན་མ་ཉན་ནམ་དེ་གཉིད་མ་ཤོར་ངེས་དེ་འདི། ག་ལེ་ག་ལེ་མ་དེ་ང་རང་སྤང་ཡ་གི་ནུས་པ་རུ་ད་འདོད་པ་སླེབས་སོང་། བསམ་བློ་རུ་ཁྱེར་ཕྱིན་ད་འདི་གི་ཡག་པོ་མི་འདུག་ད་མི་ཚེ་ན་འདི་དགོས་མི་འདུག་བསམ་སོང་རེད་བ། འདི་གི་ཐ་མ་བྲོ་བ་ལྟ་ཟེར་ཨ་ནི་བཞིན་ད་འདི་རེད་ཤག་བསམ། འདི་ཕྱིར་འཕྲོད་བསྟེན་ག་དོ་སྣང་སླེབས་རེད། འཕྲོད་བསྟེན་ག་དོ་སྣང་སླེབས་སོང་བ་ནི་འདི་ན་ཞིག་ཆང་རག་ཚང་མ་སྤངས་ད་ཕལ་ཆེར་ལོ་ག་ཚོད་འགྲོ་གི་ན། འདི་དེ་དེ་སྔ་རྩིས་ན་འདི་འགྲོ་ཟེར་ད། ལོ་ཧང་སང་ངས་སྤངས་ད་ཁ་ཤས་ཟླ་བ་གཅིག་ཟླ་བ་གཉིས་སྤང་གི་ད་ཡ་རང་ཅག་ཞིག་ད་ལོ་གཅིག་ལོ་གཉིས་སྤངས་རང་ཅག་ཞིག་ད་ནི་མར་ད་ལོ་དྲུག་བདུན་བརྒྱད་མ་ཟིན་མ་ཟིན་འདིར་ད་ཨོལ་མོ་སི་ཡིན་ནོ་ཆང་རག་སྤངས་ནས། ད་སྐྱིད་པོ་འདུག་འཁྱམ་ཁ་འགྲོ་ན་ཡང་དེ་རོགས་པ་དེ་འདྲ་གཏོང་མཁན་དེ་འདྲ་ཡོད་ན། ད་ཡོད་རོགས་གཏོང་དགོས་མ་རེད་ད། ད་ཡོད་གལ་མི་འདུག་ཁ་ཤས་རེད་ད་སྤང་ཐུབ་ཀྱི་མི་འདུག་ད་རོགས་པ་མཉམ་དུ་འཁྱམ་ཁ་རོགས་གཏོང་མཁན་མི་འགྲོ་ན་གཏོང་ཤོར་གི་འདུག་ལབ་ཡ་དེ་མ་རེད། དེ་སོ་སོ་སེམས་པ་རེད་ད། དངོས་གནས་ལས་སོ་སོ་སེམས་པ་གཞན་པ་ཁ་བོ་ཅིག་མ་རེད། སོ་སོ་སེམས་པ་རེད། ཁོ་གི་གཏོང་གི་ཡོད་ན་ཁྱོད་ཡིན་གཅིག་གཏོང་དགོས་ཡ་མ་རེད་ཡ། ཁོ་གི་ཨུ་ཚུགས་ཀྱིན་ཅིག་གིན་མེད་ང་སྤང་ཚེ་ང་གཏོང་གི་མེད་ལ་འགྲིག་གོ་ར། འོན་འགྲོ། མེན་སོ་སོ། སེམས་པ་ནང་གི་མི་དེ་ཤུགས་ནུས་པ་ཞིག་རོ་འོན་འདིར་ད། འོན་ཕྱིན་ད་གཞན་པ་ཞེ་དྲག་ཁས་ལེན་མི་ད་བི་ཌིའོ་རིང་པོ་ཤུགས་ཆེ་ས་ར། ཨ་ནི་ད་རེས་ག་རེ་ག་རེ་ཅིག་དུང་དེ་བྱུང་རོ། ཡ་ཡ། ཨ་ནི་ངེད་ཀྱི་ཨེ་ཌ་ཝའི་སི་ཁ་ཏིག་ལ་ད་ལྟ་གཞོན་སྐྱེས་ཚོ་ལ་མི་དེ་གཞོན་སྐྱེས་མང་པོ་འདུག་ད་ཁྱོད་རང་ཚོ་རླུང་ཟ་ཡ་མར་འདུག་ལོ། ངས་ག་རེ་སྐད་ཆ་ནས་ག་རེ་ག་དུ་ཤེས་ཡོད་ད། ཆང་རག་འཐུང་མཁན་འདུག་ཨ་ནི་ནས་ཐག་འཐེན་མཁན་འདུག་ཨ་ནི་ཤོ་སྦག་རྒྱག་མཁན་འདུག་ད་སོ་སོ་མི་ཚེ་འཕྲོ་བརླག་བཏང་མཁན་མང་པོ་འདུག་ར་འདྲ་བྱེད་ཡོད། ཨ་ནི་ངེད་ཀྱི་བསླབ་བྱ་ག་རེ་རྒྱག་ཡ་ལབ་ན། འདི་ཚང་མ་སྤང་ལས་ཀ་དངོས་གནས་སོ་སོ་ཡོད་ར། མ་འོངས་པ་ཕིའུ་ཅར་ལབ་ན་ག་རེ་ཡིན་ད་སོ་སོ་ལའིཕ་ལ་སྐྱིད་ཡོད་ར། གཞན་པ་གཅིག་ཨ་འདྲས་འགྲོ་བྱེད་ཕྱིན་མི་དེ་ལཱསི་ཕའི་ནལ་ལབ་མི་དེ་རི་ཛལ་རག་མ་རེད་དོ། ནོ་རི་ཛལ། འདི་ལས་ཀ་དེ་གའི་ཚང་མ་ཕྱིན་ཁྱོད་ཚོ་རི་ཛལ་ག་གུ་ཞིག་རག་མ་རེད་ད། འདི་ཕྱིན་མི་དེ་འདི་ལས་ཀ་སྡུག་ག་དེ་གའི་མ་ཕྱིན་ན་ཡག་ཤོས་རེད། འོ་ན་སོང་། ངེད་ཀྱི་ད་ང་རང་ཨེག་སི་པི་རི་ཡན་སི་ཡོད་རོ། ང་རང་གི་ཉམས་མྱོང་གི་དོན་ནི་མི་དེ་ངས་ཁྱོད་ཚོར་འགྲེལ་བཤད་རྒྱག་གི་ཡོད་རོ། ཨ་ནི་བསླབ་བྱ་རྒྱག་གི་ཡོད། ཤེས་འདུག་ཡོད། དེ་ཚོ་ཕོ་གསར་མང་པོ་འདུག་ཀོ་ལེཇ་ཐོན། ཨ་ནི་ཧའི་སི་ཀུལ་ཐོན་གཅིག་ལབ་ཡོད་ད། ང་དེ་འདྲ་འགྲོ་མ་མྱོང་ར། ཀོ་ལེཇ་འགྲོ་མ་མྱོང་། ཡིན་ནའི་ཧའི་སི་ཀུལ་ཐོན་གཅིག་ཐོན་ཞིག་ད། གཞིས་ཆགས་ནང་ལ་བསྡད་རིང་མང་པོ་འདུག་འོ་དེ་གི་དུས་ཚོད་འཕྲོ་བརླག་མ་བཏང་ལབ་ར། འདི་ལམ་འགྲོ་ས་བཟོས་རོ། འདི་ལས་ཀ་ད་ལོ་ག་ཚོད་དཀའ་ལས་རྒྱག་སོ་སོ་སློབ་གྲྭ་འགྲོ་ཆུང་ཆུང་ནས་ཨ་ནི་ཌིག་རི་ཐོན་ཚང་མ་བྱས་ཡོད་ར། དེ་ན་ཞིག་འོ་འདི་གི་མི་དེ་འཕྲོ་བརླག་མ་བཏང་ཝེསི་མ་བྱེད། སོ་སོ་སོ་མི་དེ་ལས་ཀ་བྱེད། ཨེབ་ལི་ཀེ་ཤན་སྤྲད། ག་པར་ལས་ཀ་འདུག་ཨེབ་ལི་ཀེ་ཤན་སྤྲད་ལས་ཀ་བྱེད། དངོས་གནས་འདུག་གཞིས་ཆགས་ཅིག་ནང་སླེབས་བྱས་མི་དེ་ད་ཐོན་ཚང་མ་བྱེད། གཞིས་ཆགས་ནང་སླེབས་བྱས་འདུག་བསྡད་དེ་ན་མི་དེ་ཆོག་གི་རེད་མ་རེད་ད། མི་ཚེ་འཕྲོ་བརླག་རེད། དངོས་གནས་དེ་ན་ང་མང་པོ་མཐོང་། གཞོན་སྐྱེས་མང་པོ་མཐོང་ན་དེ་བཞིན་མི་དེ་སོ་སོ་མི་ཚེ་འཕྲོ་བརླག་བཏང་དེ་ངས་མང་པོ་མཐོང་གི་འདུག་རོ། ངའི་བསླབ་བྱ་དེ་ག་རང་ཡིན་རོ། བའི་ཀར་རིན་ཆེན་གྱི་ཐོག་ནས་བསླབ་བྱ་དེ་ག་རང་ཡིན། ལགས་སོ། ཨ་ནི་ད་རེས་ཀྱི་ཨ་ནི་ངེད་ཀྱི་བསླབ་བྱ་དེ་ག་རང་ཡིན་ར། གཞན་པ་གྱི་ལབ་དགོས་མེད། ཨ་ནི་འཕྲོད་བསྟེན་ལ་དོ་སྣང་མང་སྤྲད། ཨ་ནི་རྗེས་མ། འཕྲོད་བསྟེན་ཡོད་ན་མི་དེ་སོ་སོ་ག་རེ་བྱེད་བྱེད་ད། འོན་ཏེ་ད་གཟུགས་པོ་མི་དེ་ཁྱོད་རང་མི་དེ་པེ་ཤ་ཨ་པ་མོ་ཨ་པ་ཡོད་ན་མི་དེ་འཕྲོད་བསྟེན་མེད་ན་མི་དེ་ཉལ་ས་ན་ལྷག་ཅེ་འདི་དེ་ན་པེ་ཤ་ཨ་པ་མ་ཨ་པ་བེང་ན་དེ་དེ་ན་མི་དེ་ག་བོ་བྱེད་མེད་དོ། ཨོ་ཁེ། འོ་ཆེ་ནས་ཡོད་ཀྱི་འགྲོ་སོང་བཏང་སྐྱིད་པོ་བཏང་ཟ་བཏུང་དངོས་གནས་གསུམ་ཞལ་ཆེ་བསམ་བློ་མི་དེ་ཆེན་པོ་བཏང་དགོས་མ་རེད། ད་རེས་ཀྱི་ད་རེས་བསམ་བཏང་སང་ཉིན་སང་ཉིན་བསམ་བཏང་མ་རེད། རིང་པོ་བསམ་མ་བཏང་མ་ཤེས། ཆ་རིང་པོ་འགྲོ་གུར་ད་མགྱོགས་པོ། ལགས་སོ་ཨ་ནི། Few moments later. ད་ཁ་སང་བརྙན་ཐུང་ནང་ལ་མི་གཅིག་གིས་ཀོ་མེན་ཅིག་བྲིས་ཤག་ར། ད་ངས་སྤྱིར་བཏང་གི་ངེད་ཀྱི་ད་ལྟ་བི་ཌིའོ་ནང་ལ་འདི་ཀོ་མེན་དང་ལའིཀ་སི་དཔེ་ཉུང་ཉུང་ཡོད་རེད། ང་རང་ཧ་གོ་གི་ར་ཁྱད་མི་འདུག་ཨོ་ཁེ། ཡིན་ནའི་ཁ་སང་ཀོ་མེན་ཅིག་བྲིས་ཤག་ཆུ་གཙང་པོ་སྟོན་རོགས་བྱེད་ད་ཟེར་ར། ད་གཙང་པོ་ད་ངས་དཔེ་བྲུས་ཟེར་རེད། ད་ཕལ་ཆེར་ངེད་ཀྱི་ལཱསི་ཊའིམ་ངེད་ཀྱི་ཆུ་ལོག་རྒྱག་ཚར་ནས་དེ་ནས་ངས་གཙང་པོ་ཕལ་ཆེར་དཔེ་སྟོན་མེད་ས་རེད། ངས་དྲན་པ་གསོས་མི་འདུག་ར། ཨ་ནི་ད་དེ་མ་གཙང་པོ་ཆུ་ཧ་ཅང་ཆུང་ཆུང་ཆེ་རུ་བྱས་ཡོད། དེ་མ་ཆུ་རགས་རྒྱུན་མ་མ་སྤྲོ་རུ་སྟོན་འོ་ར། ཨ་ནི་ད་རེས་ཀྱི་གཙང་པོ་གི་ད་ཆུ་ལེ་ཝལ་དེ་གི་སྟོན་འོ་ར་ཧ་ཅང་ཆུང་ཆུང་ཆེ་ཡོད་རེད། ཡིན་ནའི་ཆུ་རགས་དེ་གི་ཧང་སང་ཡ་བསྐྱབས་ཡོད་རེད། ད་དངོས་གནས་གསུམ་གལ་སྲིད་ང་ཚོ་ཆུ་རགས་དེ་མེད་པ་ཡིན་ན་ར་བོད་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱིས་ང་ཚོ་ད་རོགས་རམ་གནང་ཡོད་རེད་བ། ཆུ་རགས་དེ་ཀོ་རོར་གང་གི་སྐད་ཆ་ད་པེ་ཤ། གལ་སྲིད་དེ་ང་ཚོ་མི་དེ་དངོས་གནས་ཆུ་རགས་དེ་རྒྱབ་མེད་པ་ཡིན་ན་དེ་གནོད་སྐྱོན་ཆེན་པོ་བྱུང་གི་རེད། ཕྱིན་ཡ་ཡ་ཨོ་ཁེ། ད་དེ་མོ་ཞེས་ཚུལ་དཀའ་མོ་དེ་ནི་མར་འགྲོ་རོགས། ཨ་ནི་ཆུ་རགས་རྒྱུན་ཏིས་སྟོན་འོ་ར་ཁ་ས་སོ་མཉམ་འགྲོ་རོགས་དུས་དུས་རོགས། ཆུ་དེ་ད་ཆུ་ཨ་འདི་རེད། ཆུ་གེ་ས་སྐྱིམ་ཉོག་དོ། ཡེ་མ་ཆུ་དེ་འདྲ་ཡོད་མ་རེད། ད་ཆུང་ཆུང་རུ་རྡོ་མཐོང་གི་རེད། ད་རྡོ་མཐོང་མི་འདུག་ཆུ་གེ་ས་སྐྱིམ་ཉོག་རུ་ཆ་ཞིག་ད་འདི་ད་ཁ་སང་ཆུ་རགས་ཉེ་ཆར་བླུགས་ས་ཟེར་བ། ད་འདི་འབུམ་30་སྒང་གི་ད་ཆུ་རགས་ད་ནང་ལོགས་དེ་ད་རྡོ་ཞུ་གི་རེད། ཨ་ནི་འདི་ལས་གཞི་གསར་བ་འབུམ་ག་ཚོད་ད། ད་ཁྱོན་བསྡོམས་ཀྱི་ཀོ་རོར་སྒང་གི་ང་ཚོ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་གཞུང་ནས་མ་རོགས་རམ་བྱས་ཡོད་རོ། འདི་དེ་སྐྱེབ་ཆེ་དོ། འདི་ན་ཁ་སང་ས་ཡག་པོ་བླུགས་ཡོད་དེ། ས་གང་ས་མ་ལྡེམ་ཆུ་ལས་ཕྱིན། ཆུ་གང་ས་འདི་ག་ལ་ཡ་འཛག་རོ་ཡ། དེ་ནས་ཡ་ཆུ་གང་ས་འདུག་སེ་འཛག་འདུག་སེ་སླེབས་རོ། དེ་ནས་འདི་ག་ནས་འཛག་རོ། ཡ། ད་དེ་ནས་མ་ཆུ་རགས་འདུག་དེ་འདྲ་RCC། དེ་ནས་མ་འཛག་མ་སྤུ་དུ་འགྲོ་སྟོན་རོ་ངས། དེ་རུ་ད་གྲོང་ཁྱེར་གྱི་དེ་འདྲ་ཆུ་གི་གནས་སྟངས་དེ་རུ་ཤོད་ད། ཟེར་བ་ནི། འདི་རྡོ་འདི་འདྲ་ཆེན་པོ་འདི་འདྲ་ལས་ཤིག་ག་ནི་ལས་ནི། འདི་ཀེ་རེ་ཊི་ཟེར་འདི་ཚང་མ་ལྕགས་དང་མཉམ་དུ་ཀེ་རེ་ཊི་འདི་འདྲ་མང་པོ་ཞིག་ལས་ཤིག་དེ་ཡོད། ཨ་ནི་འདི་རྡོ་འདི་གསར་བ་ལས་ཤིག་ནི་འདི་རྡོ་འདི་ཡོད་མ་རེད། འདི་ནི་མ་རྡོ་ཞིག་ནི་འདི་རྡོ་མང་པོ་གསར་བ་ལས་ཤིག་ཡོད། རྡོ་ཡ་ད་དེ་འདྲ་རྡོ་ཞིག་འདི། འདི་ཆུ་རགས་འདི་གི་RCC་མ་ས་བ་ལ་ལྡེམ་ཡོད་རེད་ཡོད་རེད་བ། ནི་འདི་བ་ཁོག་སྟོང་ཆེ་མེད་ཧ་གོ་མི་འདུག་དེ་མ་ཚད་ཆུ་ཧ་ལས་ཆུ་ཆེ་མི་འདུག་འདི་ལེ་བལ་འདི་བ། བ་ཁོག་སྟོང་ཆེ་མེད་ཧ་གོ་མི་འདུག་ཞབས་པ་ད་པེག་པོ་བསྡད་ཤི་ད་འདི་ཡ་ཐོར་བླངས་ན་ད་པེག་པོ་ཆེ་ས་ཅི་ལེ་བ། ད་ཁོ་རོ་སི་ཁོ་རོ་སི། ངས་ཁྱི་དེ། ཆུ་འདི་སི་ནང་ལ་ག་རེ་འཛུལ་འདུག་བ་ས་ངས་བརྙན་ཐུང་ནང་མཐོང་རོ་དེ་ཆུ་ཡ་ག་རེ་འཛུལ་འདུག་གལ་སྲིད་འདི་མེད་ན་མི་འདི་ག་ས་ལུག་ཚན་གི་ད། འདི་ག་ས་ལུག་གནོད་སྐྱོན་ཆེན་པོ་ཞིག་རོ། ཡ། ཨོ་ཧོ་ད་འདི་རུ་རུ་ཀ། རོ་སེ། འདི་ཤ། ཝེ། ཡ་མ་ཆུ་རགས་རྙིང་པ་གི་དེ་འདྲ་ཀེ་རེ་ཊི་ཞིག་ཏོ། རྒྱ་ཤོ་བ་ང་ཚོ་དེ་ཡོད་རོ། ཡ། ལྕགས་དེ་གི། འདི་ཡང་འདི་རེད་ཤག་ཀེ་རེ་ཊི་རྙིང་པ་དེ་ལ་ཀེ་རེ་ཊི་རྙིང་པ་འདུག་ཡ་འདི་འདི་འགྲོ་ཤིང་ད་ས་མ་ནི་མ་འགྲོ་གི་མེད། འདི་འགྲོ་རེད་ཤག་འདི་ཁོང་ཚོ་དེར་ལམ་ཁ་འདི་བཟོས་ཡོད་དེ་གང་ག་རེ་བཟོས་ཧང་མ་རེད། འདི་ངེར་ཕ་གི་ཕ་གི་ཕ་གི་འདི་ལམ་ཁ་བཟོས་དང་རི་ག་ལ་འདུག་སེ་འགྲོ་ས་ལམ་ཁ་བཏོན་འདུག་ཁོ་རང་ཚོ་ད་པ་རའི་ཝེ་ཊི་ཡིན་གྱི་ར། འདི་སྒེར་པ་གི་ཞིང་ཁ་བ། ད་ད་ལྟ་འདི་ནི་མ་ཡང་ལམ་ཁ་འདི་ཅིག་བཟོས་ཏེ་ཞིང་ཁོང་ཚོ་ཡོད། ཡ། ད་འདི་མ་འགྲོ་འོ་ར། ཤ། འགྲོ། ཤོ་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 མ་ཤོ་ཤོ། ཤོ་མ་ཤོ། ཤོ་མ་རྒྱུ་ཆོམ། འོ་དེ་ས་འོ་དེ་མ་ཤོ། ཨ་ནི་མ་ཅོ་སེ་ལྕགས་དོ་གོ་དེ་ལྕགས་པུར་ཁར་གི་དོ་དེ་འགྲོ་འགྲོ་འགྲོ་ཡ་འགྲོ་ཡ་འགྲོ། ཧབ་ཏུ་འགྲོ། འགྲོ་འགྲོ་ཡ་འགྲོ་ལེ། ལྕགས་འདི་དོ་འོ་དེ་ཡོད་དོ་དེ་སི་པྲོབ་ལེམ་ཅིག་འགྲོ་འགྲོ་ཡ་འགྲོ་རོ་སི། ཡ་ད་གནམ་དེ་སྤྲིན་པ་འདི་རུ་ཆགས་རེད། ཁ་སང་གནམ་སྔོར་ཏི་ལེ་སྔོར་ཏི་ལེ་ད་ཡང་སྤྲིན་པ་འདི་ལི་གི་འདུག་ཧོ་སྤྲིན་པ་འདི་བཞིན། ཧོ། ཀྱེ་ནི་ད་རེས་ཀྱེ་ནི་ག་ལ་བར་ད། བརྙན་ཐུང་དེ་ག་རང་ཙམ་བྱེད་ཀྱི་ར། ཨ་ནི་ཁ་སང་བརྙན་ཐུང་ནང་ལ་ཀོ་མེན་ནང་ལ་ཅིག་ལབ་པ་ནང་བཞིན་གྱི་འདུག་ཟིན་ད་ཆུ་བཏོན་དེ་ལ་ཟེར་ད་ཆུ་འདི་བཏོན་ཡོད་རོ། ཆུ་ག་གི་ལས་མ་ཧ་མ་ཟེར་གཙང་པོ་བཏོན་དེ་ཟེར་ར། འདི་ལ་ཡོད་ཡོད་ར་ཕལ་ཆེར་ཕལ་ཆེར་གཞིས་ཆགས་ཅིག་ཡ་ལགས་སོ། ཨ་ནི་ངའི་བརྙན་ཐུང་དེ་ག་རང་ཙམ་བྱེད་ཀྱི་རོ། ཨ་ནི་ཁྱོད་རང་ཚོ་བརྙན་ཐུང་སྤྲོ་ཡོད་རེ་བ་ཡོད་རོ། ཨ་ནི་གལ་སྲིད་སྤྲོ་ཡོད་ན་ནི་དགའ་རྟགས་དེ་ཡིན་གཅིག་མིན་སྤྲད་རོགས་བྱོས་ར། དེ་ནས་ཤིག་མི་དེ་འཛུལ་ཞུགས་གནང་མི་གནང་དེ་ནི་འཛུལ་ཞུགས་དེ་ཡིན་གཅིག་མིན་གནང་རོགས་བྱོས། འཛུལ་ཞུགས་གནང་ད་ཁ་ལོ་སབ་སི་ཀ་རའིབ་དེ་ཡིན་གཅིག་མིན་བྱོས། སབ་སི་ཀ་རའིབ་དེ། ཡ་ལགས་སོ། ཨ་ནི་བོད་རྒྱལ་ལོ། ཨ་ནི་རྗེས་ཀྱི་བརྙན་ཐུང་ནང་མགྱོགས་པོ་མཇལ་ཆོག་ལགས་སོ། བོད་རྒྱལ་ལོ།